59མ་སོང་། བུ་ཆུང་སེམས་པ་སྐྱོ་བྱུང་། རང་ཡུལ་ཤོར་བའི་ལོ་རེར། སྙིང་ལ་ན་ཟུག་བཏང་བྱུང་། རྣམ་པ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨོ་སི་ཀྲི་ཡ་གི་ཏི་རོལ་མངའ་སྡེ་ནས་དུས་གསུམ་བདེ་ལེགས། ཨ་ནི་བོད་རྒྱལ་ལོ། ད་དང་པོ་གནས་ཚུལ་ཅིག་ཞུ་ཡ་ཡོད། གནས་ཚུལ་བཟང་པོ་འདི་ད་ལྟ་ང་རང་ཚོའི་གི་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་འགོས་བློ་བཟང་ཕན་བདེ་མཆོག་དང་། ཨ་ནི་སྤྱི་འཐུས་དབང་འདུས་རྡོ་རྗེ་ལགས་གཉིས་ད་ཡུ་རོབ་ལ་ཆིབས་བསྒྱུར་གནང་ཡོད་རེད། ཚེས་10ནས་ཚེས་16བར་དུ་ཞུ་རེད་ཞུ་ཡ་རེད། ཨ་ནི་སང་ཉིན་འདྲ་བོ་བྱས་པ་ཡིན་ན་ཨེ་སི་ཊོ་ནི་ཡ་ལ་ཆིབས་བསྒྱུར་གནང་དགོས་རེད་ཞུ་ཡ་ཡིན། ད་འདི་དངོས་གནས་དཔེ་ཡག་པོ་འདུག་ཨ། ང་ཚོའི་གི་སྤྱི་འཐུས་ནང་ལོགས་ནས་སྤྱི་འཐུས་ཨ་ནི་ཅིག་ཁྲ་ག་གཉིས་ད་ད་ལྟ་ཡུ་རོབ་ལ་ཆིབས་བསྒྱུར་གནང་ཡོད་རེད། ཁོང་ཚོ་ཆིབས་བསྒྱུར་གནང་ཡ་དེ་ཅིག་གང་བྱུང་མང་བྱུང་དེ་འདྲ་མ་རེད། ཁོང་ཚོ་བོད་ཀྱི་བསྟན་པ་ཆབ་སྲིད་སྲུང་སྐྱོབ་བྱེད་རང་གི་ཆེད་དུ་བྱས་ནས་དེ་གང་བྱུང་མང་བྱུང་བཤད་དེ་ངས་དེ་འདྲ་མ་རེད། ད་ད་ལྟ་བི་ཌིའོ་ཅིག་གཟིགས་འདུག་ཨ། ཨ་ནི་དེ་ལ་ལྟ་ན་ཧ་གོ་གི་རེད། ད་མཐོང་ག་ཚོད་རག་གི་འདུག་ལབ་དེ་ར། མི་སྤྱི་བཏང་ནས་མི་ལ་རག་ལས་གི་ར། སོ་སོ་སོ་རག་ལས་གི་ར། བྱས་ཙང་བྱོན་པ་ལེགས་ཞུ་ཡ་ཡིན། ད་ཁོང་ཚོས་རག་མ་སོང་། ཨ་ནི་མཇལ་ཁ་ཞུ་ཡ་རག་ས་མ་རེད། བློ་ཕམ་བྱུང་། ཡིན་ན་ཡང་ད་ཕེབས་པ་ཙམ་གྱིས་དགའ་བསུ་ཡོད་ཞུ་ཡ་ཡིན། ད་དེ་གནས་ཚུལ་བཟང་པོ་དེ་ཡིན། ད་འདི་དང་འཕྲོས་ནས་སྐད་ཆ་གལ་ཆེན་པོ་ཅིག་བཤད་ཡོད། འདི་ཡང་བོད་མི་མང་གི་སྤྱི་འཐུས་ཡིན་ལབ་མཁན་གྱི་མི་གཅིག་ག་རེ་སྤྱི་འཐུས་སྒོ་དཀར་ལ་ཡིན་ན་ཅིག་ལབ་ཀྱི་འདུག་འོ་འདི་ཧྥ་རན་སི་ལ་སླེབས་ཤག་ལབ་ཀྱི་འདུག་འདི་གནས་ཚུལ་འདི་ཁྱབ་ནས་འགྲོ་ཤག་ང་ལ་བི་ཌིའོ་པིག་ཅིག་འབྱོར་སོང་ར། ཨ་ནི་སྤྱི་འཐུས་སྒོ་དཀར་ལགས་ཀྱིས་སྐད་ཆ་བཤད་དེ་ཚོ་ཡང་བོད་རྒྱལ་ཁབ་ཀྱི་སྐད་ཆ་སྤུ་ཙམ་མེད་པ། ཁོ་རང་ཁོ་རང་བླ་མ་དེ་འདྲ་ཡིན་མདོག་མདོག་བྱས་ནས་ཨ་ནི་སྐྱེ་བ་སྔ་ཕྱིའི་སྐོར་ལ་བཤད་ཡ་དང་། ཨ་ནི་ཁྱི་དང་དེ་འདྲའི་སྐོར་ལ་བཤད་ཡ་དང་། ཨ་ནི་བུ་མོ་མཛེས་མ་ཨིན་ཇི་བུ་མོ་མཛེས་མ་འདྲ་འདྲའི་སྐོར་ལ་བཤད་ཡ་དེ་འདྲའི་བྱས་ནས་ད་འདུག་སེ་བྱས་ནས་དུས་ཚོད་སྐྱེལ་ཡ་ཆེད་དུ་སླེབས་འདུག་ལབ་ཀྱི་འདུག་ཨ་ནི་དཔེ་ཐབས་སྐྱོ་རེད་ཞུ་ཡ་ཡིན་རོ། སྤྱིར་བཏང་ནས་ཆོལ་ཁ་ནང་ལོགས་ནས་སྤྱི་འཐུས་འདི་བདམས་དུས་ཙམ་པ་ལ་ཆོལ་ཁ་ཆོལ་ཁ་གི་སོ་སོའི་ཐོག་ནས་བདམས་དགོས་རེད། ཡིན་ན་ཡང་རྐུབ་བཀྱག་དེ་འདི་སྒང་ལ་གཅིག་སླེབས་ཚར་དུས་ཨ་ནི་བོད་མི་མང་གི་སྤྱི་འཐུས་ལབ་ནས་མིང་གྲགས་རྒྱུ་འདི་འཁྱེར་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་སོ་སོའི་གི་ས་གནས་ག་བ་ལ་འགྲོ་བ་ཡིན་ན་སོ་སོ་ཆོལ་ཁ་ད་ག་རང་ལ་དགའ་གི་ཡོད་ལབ་ནས་འདི་གི་ཐོག་ནས་འགྲོ་ཡ་ཡོད་མ་རེད། ག་བ་ལ་འགྲོ་བ་ཡིན་ནའི་བོད་པ་གཅིག་གི་བོད་པའི་གི་སྐུ་ཚབ་ཡིན་བསམ་ནས་དེ་ལ་དཔག་པའི་གི་སྐད་ཆ་བཤད་དགོས་ཡ་དང་ད་ཕྱིའི་གི་རྣམ་པ་སྟོན་དགོས་ཡ་ཆེད་དུ་བ་སྐད་ཆ་བཤད་སྟངས་ན་ཡིན་བྱས་ནས་འོ་འདི་ཡི་དཔེ་གལ་ཆེན་པོ་རེད་བསམ་གི་འདུག་ར། བྱས་ཙང་ཆོལ་ཁ་ག་བ་ག་བ་ར་ཅིག་ལ་དགའ་གི་ཡོད་པ་ཡིན་ན་ཡང་ཨ་ནི་ས་གནས་ག་བ་ལ་འགྲོ་བ་ཡིན་ནའི་ཅིག་བོད་པ་ཡིན་བསམ་ནས་སྐད་ཆ་ཅིག་བཤད་ན་ཡག་པོ་ཡོད་རེད་ཟེར་ར། ད་ལྟ་ང་ཚོ་རྒྱ་མི་གིས་བོད་དེ་རྦད་ཟིན་ནས་བཞག་ཡོད་རེད་ར། དེ་ཡིན་དུས་སྔོན་མ་རྒྱ་མི་བོད་ལ་སླེབས་ནས་བོད་པ་མང་པོ་ཅིག་བཙན་བྱོལ་ལ་བྲོས་འགྲོ་དུས་ཙམ་པ་ལ་འགྲོ་དགོས་ཡ་རྒྱུ་མཚན་དེ་རྒྱ་མི་གིས་ག་ལབ་དགོས་རེད། གཅིག་ལ་ཡག་ག་བྱེད་པ་དང་གཅིག་ལ་སྡུག་ག་བྱེད་པ་དེ་འདྲ་རྩ་བ་ཉིད་ནས་མ་རེད་ར། ད་བོད་པ་ཡིན་པ་ཙམ་གྱིས་སྡུག་པོ་བཏང་དགོས་རེད། བྱས་ཙང་ད་ལྟ་རྒྱ་མི་གིས་ཁྱོད་དབུས་གཙང་རེད། ཁྱོད་བོད་ལ་བསྡད་ཆོག་གི་ཡོད་དམ་མེད། ཡང་མིན་ན་མདོ་སྟོད་ཡང་མིན་ན་མདོ་སྨད་ལབ་ནས་འདུག་སེ་འདུག་སེ་བྱས་ནས་དབྱེ་བ་སྤུ་ཙམ་བཅད་ཡོད་མ་རེད། ད་བོད་པ་ལབ་དུས་ང་ཚོའི་གི་བོད་མི་རིགས་ཁོ་རང་ལ་རྒྱ་མི་གིས་དགྲ་བོ་བརྩིས་ནས་ཨ་ནི་ང་ཚོའི་གི་མི་ལ་མཐོང་ཆུང་བཏང་ཡ། ང་རང་ཚོའི་གི་རིག་གཞུང་འཕྲོ་བརླག་བཏང་ཡ། ང་རང་ཚོའི་གི་ཆོས་དེ་མེད་པ་བཟོ་ཡ། ད་དེ་ཚོ་ཚང་མ་ལོ་རྒྱ་གུང་ཁྲན་ཏང་གིས་བྱས་ནས་བསྡད་ཡོད་རེད་ར། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་བཙན་བྱོལ་ལ་བོད་མི་མང་པོ་ཅིག་སླེབས་བསྡད་ཡོད་རེད། ཨ་ནི་ང་རང་ཚོའི་གི་འཐབ་རྩོད་འདི་ང་རང་ཚོའི་རྒྱལ་ཁབ་ཀྱི་རང་བཙན་སླར་གསོ་བྱེད་ཡ་དེ་རེད་ར། འདི་མེད་ན་ལས་ཀ་ཡོད་ཁོ་རེ་ཡོད་མ་རེད། ངས་ཀྱི་སྔོན་མ་ནས་ཞུ་རྒྱུ་ཡོད། ད་ལྟའི་ཞུ་ཡ་ཡིན། རང་བཙན་སླར་གསོ་བྱེད་ཀྱི་ལས་འགུལ་ཅིག་སྤེལ་གྱི་མེད་ན་ང་དེ་ལ་གཞུང་གི་རྐུབ་བཀྱག་ཅིག་སྒང་ལ་ཟིན་ནས་བསྡད་ཀྱི་ཡོད་ན་དེ་ལ་ང་ལས་ཀ་བརྩི་གི་མེད་ཟེར་ཏེ་སོ་སོ་ལྟོ་གོས་རང་བརྩི་གི་ཡོད་ཟེར་བ། ཨ་ནི་རྒྱལ་ཁབ་ལ་ཞབས་ཕྱི་ཞུ་ཡ་དང་རྒྱལ་ཁབ་ཀྱི་མིང་ཐོག་ནས་ཨ་ནི་ག་བ་ག་ས་འཁྱམས་བསྡད་ཀྱི་ཡོད་ན། ཨ་ནི་རང་བཙན་འཐབ་རྩོད་དེ་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་རེད། དེ་ང་རང་གི་ལྟ་བ་དེ་ལྟ་བ་བརྟན་པོ་ཞིག་བྱས་ནས་བསྡད་ཡིན་ཟེར་བ། ད་ཁྱེད་རང་ཚོ་ཡང་ཁ་ཤས་ཅིག་མིང་གཞན་པ་འདྲ་བོ་འདི་ཁྱེར་ནས་ཡར་མར་ཅིག་འགྲོ་བ་ཡིན་པ་ཡིན་ན། དཔེར་ན་ཆ་བཞག་ན་སྤྱི་འཐུས་སྒོ་དཀར་ལགས་དེ་སྤོ་སྒོ་དཀར་ལགས་ཧྥ་རན་སི་ལ་སླེབས་འདུག་ལབ་ཀྱི་འདུག་ཨ། ད་དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་ཁྱེད་རང་ཚོ་ནི་ད་བྱེད་ཡས་ནང་ལོགས་ནས་ད་ཉུང་ཤོས་དེ་ལབ་དགོས་རེད། ད་མི་ནི་མམ་དེ་ག་རེ་བོད་པ་ཅིག་ཡིན་བསམ་ནས་ཡོང་དགོས་ཀྱི་རེད་མ་གཏོགས། ཨ་ནི་ས་གནས་གཅིག་ནས་ཡོང་ཡིན་ལབ་ནས་ཨ་ནི་སོ་སོའི་གི་ས་གནས་དེ་ཁྱབ་བསྒྲགས་བཏང་ཡས་དེ་འདྲ་མ་རེད་ཞུ་ཡིན་ར། དངོས་གནས་ཁོ་ར་ས་ཆ་ག་བ་ལ་འགྲོ་བ་ཡིན་ནའི་བོད་པ་ཡིན་པའི་གི་སྤོབས་པ་ཅིག་ཐོག་ནས་འགྲོ་དགོས་ཀྱི་རེད། བོད་མི་རིགས་ཡིན་པའི་གི་སྤོབས་པ་དེ་མེད་པ་ཡིན་ན། སོ་སོ་སོ་ལ་གདེང་ཚོད་མེད་པ། འཇོན་ཐང་མེད་པ། སྤོབས་པ་མེད་པ་དེ་འདྲ་ཡིན་པ་ཡིན་ན། ཨ་ནི་བབས་ས་དེ་ཆ་ང་ཆུང་ང་དེ་འདྲ་ལ་བབས་ནས་སྤྱི་ཚོགས་གཏོར་བཤིག་བཏང་ཡ། སྤྱི་ཚོགས་རུལ་བཅུག་ཡ་གི་ལས་འགུལ་འདྲ་བོ་དེ་རྐྱང་རྐྱང་བྱས་ནས་བསྡད་རེད་ལབ་ཡིན་ར། བྱས་ཙང་ད་བོད་ཀྱི་འཐབ་རྩོད་དེ་ཨ་ནི་ང་རང་ཚོའི་གི་ནང་ཁུལ་ལ་ཆོལ་ཁ་ནང་ཁུལ་ལ་ཅིག་སུ་ཡག་ག་དང་སུ་སྡུག་ག་ཡིན་ཡ་དེ་མ་རེད། ང་ཚོའི་འཐབ་རྩོད་དེ་མ་རེད། ང་རང་ཚོའི་གི་འཐབ་རྩོད་དེ་ནི་བོད་རྒྱལ་ཁབ་དེ་སླར་གསོ་བྱེད་ཡ། ཨ་ནི་རྒྱ་དམར་བོད་ནས་མཐར་སྐྲོད་བཏང་ཡ་འདི་རེད་ར། དེ་ཡིན་དུས་ཙམ་པ་ལ་དང་པོ་ཉིད་ལ་སོ་སོའི་གི་དམིགས་ཡུལ་དེ་རྒྱལ་ཁབ་སླར་གསོ་བྱེད་ཡ་རེད། ཨ་ནི་བོད་རང་བཙན་སླར་གསོ་བྱས་ཚར་དུས། ཨ་ནི་གཞི་ནས་བྱས་ནས་ཆོལ་ཁ་གི་སྐད་ཆ་དེ་སླེབས་དགོས་རེད་ད། ད་ཆོལ་ཁ་ནང་ལོགས་ལ་ཅིག་ག་ལབ་དགོས་རེད། ང་ཚོའི་གི་དེ་ནས་དེ་ཐོན་འདི་ཡོད། ང་རང་ཚོའི་གི་ཞབས་བྲོ་འཁྲབ་སྟངས་འདྲ་བོ་འདི་དེ་འདྲའི་འདྲ་བོ་ཅིག་ཡིན་ལ་ནི་ཕར་ཚུར་ཡང་ནང་ལོགས་ལ་ཁོམ་པི་ཊི་ཤན་ཆུང་ཆུང་འདྲ་བོ་འདི་བྱེད་ག་བྱེད་ད་ར། དཔེར་ན་ཆ་བཞག་པ་ཡིན་ན་རྒྱ་གར་འདྲ་བོ་བྱས་ན། Interstate Cultural Competition འདྲ་བོ་འདི་འདུག་ཨ། མངའ་སྡེ་ནང་ལོགས་ལ་ཁོ་རང་ཚོ་འགྲན་བསྡུར་འདུག་ཡ། དེ་ཚོ་དེ་འགྲིག་གོ་རེད། རང་བཙན་ཅན་གྱི་རྒྱལ་ཁབ་ཅིག་རེད། ཁོ་རང་ཚོ་གི་ལས་ཀ་གལ་ཆེ་ཤོས་དེ་གྲུབ་ཚར་བ་རེད། ད་རང་བཙན་སླར་གསོ་བྱས་དེ་གྲུབ་ཚར་བ་རེད། ད་རྒྱལ་ཁབ་ཡར་རྒྱས་འགྲོ་གི་འགྲོ་གི་ལ་ནི་ནང་ལོགས་ལ་ཅིག Healthy Competition ལབ་ཀྱི་རེད་བ། ཕར་ཚུར་འགྲན་བསྡུར་ཡོད་དེ་འགྲན་བསྡུར་དེ་ང་རྒྱལ་དང་ཕར་ཚུར་གནོད་པ་སྐྱེལ་ཡ་གི་མིན་པ་བྱས། འགྲན་བསྡུར་དེ་སོ་སོའི་གི་གང་གང་འཇོན་འཇོན་གྱི་སོ་སོའི་གི་ག་རེ་སྟོན་དགོས་ཡོད་ནའི་སྟོན་ཡ་དེ་རེད། ད་དེ་འགྲན་བསྡུར་ལབ་ཡ་དེ་གི་ད་པོ་སི་ཊིབ་ཡག་ག་ཅིག་ག་རེ་ཡོད་རེད་ཟེར་བ་ཡིན་ན། ཚང་མས་གི་སོ་སོ་འཇོན་ཐང་དེ་དཔེ་སྟོན་ཡ་གི་འབད་བརྩོན་བྱེད་ཀྱི་རེད་ར། དཀའ་ལས་རྒྱག་གི་རེད། འདི་རེད། ཡིན་ན་ཡང་ང་ཚོ་ད་ལྟ་ང་རང་ཚོའི་གི་རྒྱལ་ཁབ་འདི་རྒྱ་མི་གིས་ཟ་ཡོད་དུས་ཙམ་པ་ལ་ང་ཚོའི་གི་ first priority གལ་ཆེ་ཤོས་དེ་ག་རེ། རྒྱལ་ཁབ་སླར་གསོ་བྱེད་ཡ་རེད། འདི་བར་ལ་ཅིག་ཆ་ང་ཆུང་དེ་ཚོ་ཡོད་མ་རེད་ར། ཆོལ་ཁ་དེ་ཚོ་གལ་ཆེན་པོ་མ་རེད། དངོས་གནས་ཁོ་ར་གལ་ཆེན་པོ་མ་རེད། བྱས་ཙང་ངེད་ཀྱིས་ལབ་ཀྱི་ཡོད། ད་ལྟ་སྤོ་སྒོ་དཀར་ལགས་ཀྱིས་ལབ་ཡ་འདྲ་བོ་འདི་བྱས་པ་ཡིན་ན། ཨ་ནི་ང་ཆོལ་ཁ་ཅན་ལས་དག་གི་མེད། ང་བོད་པ་ཅིག་ཡིན་ལབ་ཡ་དེ་དེ་ལ་སྣང་བ་འགྲོ་མི་འདུག་ར། ཁོ་གད་མོ་འདྲ་བོ་ཅིག་ཤོར་གྱི་འདུག་ཨ་ནི་ཁོའི་སྐད་ཆ་བཤད་ས་ལ་ཁོ་རང་འདྲ་བའི་གི་མི་ཀླད་པ་སླ་པོ་དེ་ཚོ་ཡོད་རྒྱུ་དེ་ཚོ་ཁ་ཤས་ཅིག་གིས་ཨ་ནི་ཁྲེལ་སྐད་འདྲ་བོ་དེ་ཤོར་ནས་པིག་པིག་པིག་འདྲ་བོ་ཅིག་བྱེད་ག་བྱེད་སོང་ར། ཨ་ནི་སྤོ་སྒོ་དཀར་ལགས་ཀྱིས་ལབ་ཡ་བྱས་པ་ཡིན་ན། ཨ་ནི་བོད་པ་ཡིན་ལབ་པའི་ཚབ་ལ། ཨ་ནི་ང་འགྲོ་བ་མི་ཡིན་ལབ་ན་འགྲིག་འདུག་ཨ་ལ། དེ་ལབ་དགོས་ཡ་ཁོ་ར་ཡོད་མ་རེད། མི་ཡིན་པ་རེད་བ། བོད་པ་ཡིན་ནའི་རེད། ག་རེ་མོ་གོ་ག་རེ་ཡིན་ནའི་རེད། མི་ཡིན་པ་རེད་ར། ང་ཚོ་ཚང་མ་མི་རེད། ད་ཆོལ་ཁ་གཅིག་ལ་ག་རེ་ཡིན་པའི་ལབ་ཡ་དེ། དེང་སང་གི་དུས་ཚོད་ལ་གལ་ཆེན་པོ་མཐོང་གི་མ་རེད་ད། ང་འདྲ་བོ་བྱས་ན་རྩ་བ་ཉིད་ནས་གལ་ཆེན་པོ་མཐོང་གི་མི་འདུག་ད་ལྟ་ང་ཚོ་བོད་རྒྱལ་ཁབ་འདི་དང་པོ་སོ་སོའི་ལག་པ་ལ་རག་བཅུག་ར། རྒྱལ་ཁབ་འདི་རྩ་ཆེ་རེད། རྒྱལ་ཁབ་འདི་རྩ་ཆེ་ལབ་དུས་ཙམ་པ་ལ། ད་ལྟའི་གི་དུས་ཚོད་ལ་ང་བོད་པ་ཡིན་ལབ་ཡ་འདི་རྩ་ཆེ་རེད། ར། ང་དབུས་གཙང་མདོ་སྟོད་མདོ་སྨད་ལབ་ཡ་འདི་རྩ་ཆེན་པོ་རྩ་བ་ཉིད་ནས་མ་རེད། ད་ལྟའི་དུས་ཚོད་ལ། བྱས་ཙང་ང་འདྲ་བོ་ཅིག་ལ། ཨ་ནི། ཆོལ་ཁ་ག་ནས་ཡིན་ལབ་ན། བོད་པ་ཡིན་ལབ་དགོས། སྤོ་སྒོ་དཀར་ལགས་ཀྱིས་ཁོ་རང་གིས་སུ་ལ་རེ་ཕར་འདྲ་བོ་ཅིག་བྱས་ན་གང་ཤེས། ད་ ཚེ་བརྟན་ཆོས་སྒྲོན་འདྲ་བོ་བྱས་ན་བོད་པ་ཡིན་ལབ་ཀྱི་ཡོད། ཆོས་པ་བཅས་ལས་ད་ཡ་མེད། ད་དགོས་ཡ་ཡིན་མེད་ར། བོད་པ་ཡིན། བོད་རྒྱལ་ཁབ་འདི་ངེད་ཀྱི་རེད། བོད་ཀྱི་སྐད་ཡིག་རིག་གཞུང་འདི་ངེད་ཀྱི་རེད་ར། Vice versa། ང་ཆོལ་ཁ་སྤུ་ཙམ་ལས་ད་དགོས་ཡ་མེད། རང་བཙན་ཐོབ་ཚར་དུས་ཙམ་པ་ལ། ཨ་ནི་སོ་སོ་ས་གནས་ག་བ་ལ་བསྡད་པ་ཡིན་ན་ཡང་། ཨ་ནི་འདི་ལ་དཔག་པའི་གི་ཨ་ནི་ཆོལ་ཁ་ཅིག་ཡོང་འགྲོ་གི་རེད་ར། དེ་དུས་དོ་སྣང་སྤྲད་ཀྱི་དུས་ཚོད་འདྲ་བོ་ཅིག་ཆགས་སྲིད་པ་ཞིག་རེད། ད་ལྟའི་ཆ་ལ་ཆོལ་ཁ་ལབ་ཡ་དེ་རྩ་བ་ཉིད་ནས་གལ་ཆེན་པོ་མི་འདུག་ར། འོ་འདི་ང་གཅིག་ཞུ་འདོད་བྱུང་སོང་། ཨ་ནི་གཉིས་པ་དེ་ལ། ཆོལ་ཁའི་གི་མིང་འཁྱེར་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་བཏང་ཡ་ཞིག་འདུག་དེ་རྩ་བ་ཉིད་ནས་ཡག་མ་རེད་ཞུ་ཡ་ཡིན་ར། ད་ལྟ་བོད་མི་མང་གི་སྤྱི་འཐུས་འདྲ་བོ་ཅིག་ཡིན་པ་ཡིན་ན། རྒྱལ་ཁབ་གང་ཟག་ཐོག་ལ་བསམ་བློ་བཏང་དགོས་ཀྱི་རེད། བོད་མི་ཚང་མའི་གི་ཐོག་ལ་བསམ་བློ་བཏང་དགོས་ཀྱི་རེད། དེ་ཆོལ་ཁ་གཅིག་གི་ཐོག་ལ་བསམ་བློ་བཏང་ཡ་ཡོད་མ་རེད་ར། སོ་སོའི་གི་ཆོལ་ཁ། ད་སོ་སོའི་ཆོལ་ཁ་ག་བ་ལ་སྒོ་ང་མང་ང་བཏང་ཡོད་ནའི་དེ་ལ་དཔག་པའི་གི་ཨབ་ཕྲུག་མང་ང་ཡོད་ར། ད་མི་འབོར་མང་ང་འདྲ་བོ་ཅིག་ཆགས་ཀྱི་ཡོད་ར། བྱས་ཙང་ད་འདི་ལ་དཔག་པའི་གི་ཨ་ནི་སོ་སོ་སོ་ཁྲ་རྒྱལ་བོ་ཡིན་མདོག་མདོག་བྱས་ཤི་ད། མེ་ཇོ་རི་ཊི་ཡིན་མདོག་མདོག་བྱས་ཤི་ད། འདི་འགྲིག་མ་རེད་བ། བོད་མི་མང་གི་སྤྱི་འཐུས་ལབ་དུས་ཙམ་པ་ལ་བོད་མི་ཚང་མ་ལ་བསམ་བློ་བཏང་དགོས་ཀྱི་ཡོད་ར། སོ་སོའི་གི་དབུས་གཙང་གི་དེ་དེ་འདྲ་ཡིན་འདྲ་བོ་འདྲ་ལབ་བསྡད་ན་ག་རེ་རེད་ད། ད་སྤྱི་བཏང་ནས་ད་ལྟ་སྤྱི་འཐུས་སྒོ་དཀར་ལགས་ཀྱི་སྐད་ཆ་བཤད་སྟངས་འདྲ་བོ་འདྲ་བྱས་པ་ཡིན་ན་ཁོ་རང་བོད་པ་ཡིན་ལབ་ཡ་དེ་ལ་ངོ་ཚ་རྒྱུ་འདྲ་བོ་ཅིག་ཡིན་ས་རེད། ཡང་མིན་ན་ཁོ་འགྲོ་བ་མི་ཡིན་ལབ་དགོས་རེད་ད་ཁོ་རང་། ཡང་མིན་ན་ཁོ་དབུས་གཙང་ཡིན་ལབ་དགོས་རེད། ད་བྱུང་ས་དངོས་གནས་བོད་དེ་ཡིན་པ་དེ་ཁོ་དྲན་པ་བརྗེད་ཀྱི་འདུག་ཨ། ད་བོད་པ་ཡིན་ལབ་ལ་ངོ་ཚ་རྒྱུ་ཡིན་ན་ད་རྒྱ་མི་ཡིན་ལབ་ཡ་ཡིན་ན། ག་ཅིག་ངོ་ཚ་དགོས་རེད། ད་བོད་པ་ཡིན་ལབ་ན་ཡག་ཤོས་རེད་བ། ད་ལྟའི་གི་དུས་ཚོད་དེ་ལ་ང་རང་ཚོ་ལ་ཆོལ་ཁ་གི་རྙོག་དྲ་དེ་དགོས་ཡ་ཁོ་རང་མི་འདུག་དམིགས་བསལ་གྱི་ད་ལྟ་འགོ་ཁྲིད་ཡིན་ལབ་མཁན་དེ་ཚོས་ཀྱི་ཆོལ་ཁའི་གི་མིང་བེད་སྤྱོད་བཏང་ནས་ཨ་ནི་བོད་པའི་གི་ནང་ལོགས་ལ་བརྡབ་གསིག་བཏང་གི་འདུག་ཨ། ད་དབུས་གཙང་ནང་ལོགས་ལ་དངོས་གནས་མི་དཔེ་སྤུས་དག་པོ་དེ་འདྲ་ཡོད་རེད་ར། མི་སྐྱ་ནང་ལོགས་ལ་ཅིག་ཨ་ནི་དགེ་འདུན་པ་ནང་ལོགས་ད་དགེ་འདུན་པ་རིགས་སུ་གྱུར་པ་ཉིད་ཀྱི་ས་ཆ་བེད་ཐོག་ཅིག་ལ་བཞག་ཡོད་ར། ཁོང་རྣམ་པ་གིས་ད་ལྟ་སྐད་ཆ་བཤད་ཀྱི་མེད། མི་སྐྱ་གི་ཐོག་ལ་ཡིན་པ་ཡིན་ནའི་མི་སྐྱ་ནང་ལོགས་ལ་དེ་དབུས་གཙང་མི་རྒྱལ་ཁབ་ལ་ཞེན་ཁོག་ཡོད་མཁན་སྤུས་དག་པོ་དེ་འདྲ་ཡོད། རང་བཙན་འཐབ་རྩོད་པ་ཡི་དཔེ་ཡག་པོ་དེ་འདྲ་ཡོད་ར། ད་ཧ་གོ་ཡ་ལ་ང་ཚོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་མཆོག་ར། མི་ཚང་མས་ཧ་གོ་གོ་ར། སྐད་གྲགས་ཚ་པོ་ར། ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ནི་མིང་འདི་གོ་བ་དང་ཨ་ནི་མི་ཁ་ཤས་ཅིག་འདར་སིག་རྒྱག་གི་ཡོད་ཟེར། ད་ཞེ་དྲག་ར་ཞིག་ཆོད་ནས་ཨ། བུད་མེད་ཅིག་གིས་ནུས་པ་དེ་འདྲ་ཤུགས་ཆེན་པོ་བཏོན་ཐུབ་གོ་ར། བོད་རྒྱལ་ཁབ་ཆེན་པོ་ཆེད་དུ། འདིའི་ནུས་པ་དེ་བཏོན་སྟངས་དེ་ག་འདྲ་རེད། དྲང་བདེན་ལ་རྒྱབ་སྐྱོར་བྱས་ནས་རེད་བ། ཨ་ནི་སྐྱག་རྫུན་མེད་པ། ད་ག་རང་གི་ཐོག་ནས་རེད་རེད་བ། བྱས་ཙང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱི་མཚན་དེ་ཐོས་པ་དང་ཏིས་ཅིག་འཕག་འཚག་ཤོར་དེ་ཉེ་དེ་འདྲའི་ཁ་ཤས་ཅིག་ཡོད་སར་དོ་སྐྱོང་རེད་ལབ་ཡིན་འདུག་ར། བྱས་ཙང་དབུས་གཙང་འདྲ་བོ་ཕྱིན་པ་ཡིན་ན་ད་ལྟ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་འདྲ་བོ་དེ་འདྲའི་གཞན་པ་མང་པོ་ཅིག་ཡོད་རེད་ར། ཡིན་ན་ཡང་འདི་ནང་ལོགས་ལ་དུག་ཁ་ཤས་ཅིག་འདུག་ཨ། དུག་དེ་ཚོ་ཁོང་ཚོའི་གི་སྤྱི་ཚོགས་ནང་དུག་བརྒྱབ་བསྡད་ཡ་དེ་ཁོ་རང་ཚོ་སོ་སོའི་གི་རྐུབ་བཀྱག་ཆེད་དུ་རེད་འདུག་ཨ། ག་རེ་བྱས་ནས་ལབ་པ་ཡིན་ན། དེ་ཚོ་དེ་ཕྱི་རྒྱལ་འདྲ་བོ་འདྲ་ལ་འགྲོ་བ་ཡིན་ན། ཨ་ནི་རྐུབ་བཀྱག་ཡག་པོ་དེ་འདྲ་རག་མ་རེད། རག་ཡ་ལ་ཅན་སི་ཁོ་རང་ཡོད་མ་རེད། ག་རེ་བྱས་ནས་ལབ་པ་ཤེས་ཡོན་དེ་ཡོད་མ་རེད་བ། འཇོན་ཐང་དེ་ཡོད་མ་རེད་བ། སྐད་ཆ་བཤད་སྟངས་དེ་ཡོད་མ་རེད་བ། ཀླད་པའི་གི་ཆུ་ཚད་དེ་ཡོད་མ་རེད་བ། ཨ་ནི་དྲང་བདེན་ལ་མ་དགའ་མཁན་དེ་རེད་བ། སྐྱག་རྫུན་རྐྱང་རྐྱང་བཤད་ནས་བསྡད་མཁན་དེ་རེད་བ། བྱས་ཙང་ཕྱིའི་རྒྱལ་ཁབ་ལ་འགྲོ་བྱས་ན་འཇོན་གོ་མ་རེད་ད། ད་སྤྲང་པོ་མེན་ཙི་འདྲ་བོ་ཕྱིན་བསྡད། འདི་ཡིན་དུས་ཙམ་པ་ལ་ད་ཧམ་པ་བཤད་ནས་ཨ་ནི་བཙན་བྱོལ་ལ་བསྡད། དཔེར་ན་ཆ་བཞག་ན་རྒྱ་གར་འདྲ་བོ་ཅིག་ལ་བསྡད། ཨ་ནི་རྐུབ་བཀྱག་ཅིག་སྒང་ལ་ཧྥེ་བི་ཀོལ་སྦྱར། ཨ་ནི་རྐུབ་དེ་བེད་ཁོ་ར་སྦྱར་ནས་བསྡད། ད་དེ་ནས་བྲལ་ཡག་གི་དངངས་སྐྲག་འདྲ་བོ་འདི་སྐྱེས། ད་དུས་ཚོད་ཟིན་གྱི་རེད་དེ་འདྲའི་འདྲ་བོ་འདི་བསམ། ཨ་ནི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་ཅིག་བརྒྱབ་ར། འདི་ཚོ་པོར་ཏོ་མོར་ཏོ་དེ་འདྲ་འདུག་ད་པོར་ཏོ་དམིགས་བསལ་གྱི་སྡུག་ཅག་ཞུ་དེ་འདྲ་འདུག་འབྲེལ་ལམ་རྒྱབ་མཁན་དེ་འདྲ་ར། འདུག་འདུག་བྱས་ནས་ད་མ་ཤི་བར་དུ་འདུག་བྱས་འགྲོ་ཡ་ད་ར། མ་ཤི་གོང་ནས་གང་མང་མང་གིས་རྙོག་དྲ་བཟོ་ཡ་རེད། ད་ཆོལ་ཁ་གི་རྙོག་དྲ་ལབ་ཡ་དེ་འོ་འདི་རེད་ད། སྤྱིར་བཏང་ནས་མི་མང་ལ་ཁག་ཡོད་མ་རེད་ད། མི་མང་རུལ་བསྡད་རྒྱུ་དར་ནག་དེ་འདྲས་ཡོད་རེད། ཁོ་རང་ཚོ་སྡུག་གྱོང་རེད། སོ་སོའི་གྲོད་ཁོག་དོན་དག་ལ་འདྲ་མ་འདྲ་བཤད་བསྡད་ཀྱི་ཡོད་རེད། ད་དེ་ཚོ་ལ་མགོ་སྐོར་དང་པོ་གཡོག་མཁན་བྱོས་ར་སྒང་ལ་བསྡད་མཁན། ད་དེ་ཚོ་སོ་སོ་རྐུབ་བཀྱག་དེ་བརླག་གི་རེད་བསམ་ནས་ལས་མ་ཐག་ཨ། ཤི་ཁ་ལ་མ་ལ་དེ་འདྲའི་སྡུག་ཅག་དེ་འདྲ་བྱེད་དེ་ནས་དཀྲུག་ཤིང་བརྒྱབ་དེ་ནས། དཔེ་དཔེ་སྡུག་ཅག་རེད་བ། ད་ད་ལྟ་སྤྱི་འཐུས་དེ་འདྲས་ཁྱད་མཚར་དེ་འདྲས་འདུག་ཨ་ད། ད་ལྟའི་གི་ཆ་ལ་ད་ལྟའི་གནས་ཚུལ་དེ་ཕི་རེཤ་གནས་ཚུལ་དེ་ད་ལྟ་སྤྱི་འཐུས་སྒོ་ཁ་ལ་དེ་རེད་བ། ད་འོ་འདི་དང་ད་སྤྱི་འཐུས་གཞན་པ་རྣམ་པ། གཅིག་ཧྥ་རན་སི་པེ་རིས་ལ་སླེབས་བསྡད་ཡོད་རེད། ཨ་ནི་སྤྱི་འཐུས་རྣམ་པ་གཉིས་ནི་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་གསུམ་ནང་ལོགས་ལ་ཆིབས་བསྒྱུར་གནང་དགོས་རེད། ད་གཉིས་ལ་ཆིབས་བསྒྱུར་གནང་ཚར་བ་རེད། ཨ་ནི་གཅིག་སང་ཉིན་ཨེ་སི་ཊོ་ནི་ཡ་ལ་ཕེབས་དགོས་རེད། ད་ཁོང་རྣམ་པ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཧོར་བློ་བཟང་ཕན་བདེ་མཆོག་དང་། ཨ་ནི་སྤྱི་འཐུས་དབང་འདུས་རྡོ་རྗེ་ལགས་གཉིས། རྣམ་པ་གཉིས་ཀྱིས་བཀའ་མོལ་གནང་དུས་ཙམ་པ་ལ། ཆོལ་ཁའི་སྐོར་ལ་ཚིག་སྣ་གཅིག་གསུང་གི་མི་འདུག་ཨ། བོད་རྒྱལ་ཁབ་རང་གི་ཐོག་ལ་བཀའ་མོལ་གནང་གི་འདུག་ཨ། མི་ལ་འཇོན་ཐང་ཡོད་ན་དེ་འདྲའི་འདྲ་བོ་རེད་ར། བོད་མི་མང་གི་སྤྱི་འཐུས་ཡིན་ལབ་ནས་ག་བ་ལ་ཕེབས་པ་ཡིན་ནའི་བོད་བོད་བོད་ལབ་ནས་ད་ག་རང་བསམ་བློ་བཏང་ནས་ཐེག་དགོས་ཀྱི་ཡོད་ར། ཐེག་གི་འདུག་ཨ་ད། ཨ་ནི་ག་འདྲས་ཡག་པོ་འདུག་ད། ཕེབས་བསུ་ཞུ་ཡ་དང་། ཨ་ནི་ཅིག་གནས་ཚུལ་ནང་ལ་ཐེག་དགོས་ཡ་དེ་ཚོ་སྤུས་དག་འདུག་ཨ། ད་ཧྥ་རན་སི་ལ་གནས་སྐྱོད་ཀྱི་སྤྱི་འཐུས་སྒོ་ཁ་ལགས་ཀྱིས་ནི། ཁོ་རང་ཚོས་ཀྱི་དར་ནག་མི་ཁ་ཤས་ཅིག་ལ་སྐད་ཆ་ལུང་ཅིག་བཤད་བ་ནས། ཁ་ལོག་རེ་ཁྲལ་གྱི་གད་མོ་འདྲ་བོ་འདྲ་ཤོར། ད་ག་རེ་ཅིག་རག་ཡོད་ན་ར། འདུག་སྐད་ཆ་རང་བཤད་དེ་ནི་ད་བོད་མི་མང་གི་པེ་ཤག་བང་མཛོད་ནས་བཏོན་པའི་གི་པེ་ཤག་དེ་འཕྲོ་བརླག་བཏང་དགོས་ར། དྲང་པོ་བཤད་པ་ཡིན་ན། ད་ངེད་ཀྱི་བྱས་ན་ཕལ་ཆེར་འདྲ་བོ་ཅིག་ད་ལྟ་སྤྱི་འཐུས་སྒོ་ཁ་ལགས་ལ་ཨ་ནི་ཕེབས་བསུ་ཞུ་ག་ཡོང་མཁན་དང་བ་ནས་གད་མོ་ཁྲལ་གད་འདྲ་བོ་ནི་ཤོར་བསྡད་མཁན་དེ་ཨ་ནི་ཧྥ་རན་སི་ལ་བསྡད་མཁན་གྱི་མུན་གོད་ཀྱི་འདྲེ་མོ་གཡང་ནག་ལབ་ཡ་དེ་རེད་ར། བསྟན་འཛིན་གཡང་ནག་ལབ་ཡ་ཞིག་འདུག་ཨ། འོ་འདི་རེད། ད་མོ་འདྲ་བོ་ཅིག་ཡིན་པ་ཡིན་ན། མུན་གོད་ལ། སློབ་གྲྭ་གཅིག་པ་དེ་ཚོས་ཀྱིས་བཤད་ཀྱི་འདུག་ཨ། འཛིན་གྲྭ་གཅིག་པ་དེ་འདྲས་ཀྱིས། འཛིན་གྲྭའི་ནང་ལོགས་ལ་གཉིད་ཁུག་བསྡད་ཀྱི་རེད་ལབ། ཁ་གདངས་མིག་ཆ་ག་གདངས་ནས་འདུག་ཁོ་རང་གཉིད་ཁུག་བསྡད་ཀྱི་རེད་ལབ། སི་ནེ་མ་ཧོལ་ནང་ལ་ཁྱོ་ག་སྔོན་མ་གི་ཁྱོ་ག་དེ་མཉམ་དུ་འགྲོ་དུས་མོ་རྦད་ཁ་གདངས་མིག་དེ་འདྲས་ཆ་ག་གདངས་ནས་རྦད་གཉིད་ཁུག་བསྡད་ཀྱི་རེད་ལབ། ད་དེ་འདྲས་ཀྱི་ཁ་ལག་པ་རེད་གྲིབ་ཤོར་བསྡད་རྒྱུ། དེ་འདྲས་ཀྱི་སྐྱེ་དམན་བ་མོ་ཅིག་རེད་ར། ད་ད་ལྟ་ཁྱོ་ག་དེ་རྒན་ལགས་དེ་འདྲས་རེད་དོ། ཁོ་རང་ད་ལྟ་རི་ཊ་ཡར་ཆགས་ཚར་ནི་བཟའ་ཚང་ཁམས་པའི་བུ་མོ་ཡག་པོ་ཅིག་ལེན་ཡོད་རེད་ཞུས་ས། ཉི་མ་དེ་མཉམ་དུ་སྐྱིད་པོ་བྱས་ནས་བཞུགས་དོ། བ་མོ་དེ་ཚོ་སོ་སོའི་གི་མི་ཚེ་ནང་ལོགས་ནས་ཤར་ཤར་ཕུད་བཏང་དགོས་སྐོར། ད་དེ་ཕུད་བཏང་ཐུབ་ནས་དཔེ་ཡག་པོ་བྱུང་རེད། ད་མོ་གི་ཡར་ལ་མེད་མར་ལ་མེད། ཨ་ནི་ཡར་མར་འཁྲུལ་ཤེས་ཏེ། ཨ་ནི་མི་གི་ཡ་བྱེད་དུས་མོ་རང་མཛེས་མ་ཞེ་པོ་ཅིག་ཡིན་ནི་ཡ་བྱེད་དགོས་བསམ་ཡིན་རྒྱུ་དེ་མར་ལྟ་སླ་དྲགས་ནི་རེད། རྐུབ་དེ་ལ་གཅིག་པོ་ལྟ་ནི་རེད། ཐེངས་མ་གཅིག་གཉིས་བེད་སྤྱོད་བཏང་གད་སྙིགས་ནང་བཞིན་གཡུག་བཞག་དགོས། ཧ་གོ་ས། ཞེ་པོ་ཅིག་ཡིན་མདོག་མདོག་བྱེད་ད། ད་དེ་ཡས་ཏན་ཏན་སླེབས་ད་སྤྱི་འཐུས་སྒོ་ཁ་ལ་གདན་འདྲེན་ཞུ་ག་ད་སྤྱི་འཐུས་སྒོ་ཁ་དེ་གི་ག་རེ་ཡིན་ན། དངོས་གནས་ཁོ་རང་ང་ཧང་སངས་སོང་། དེ་འདྲ་སྐད་ཆ། ཡང་སྐད་ཆ་ཁ་ཤས་དེ་འདྲའི་དྲང་ནས་བཤད་བསྡད་ཤག་ག་ལབ་དགོས་རེད། ཡག་པོ་མ་བྱས་ན་རྗེས་མ་ཁྱི་སྐྱེ་བ་སླེབས་ཀྱི་རེད་དྲང་འདྲ། ཨ་ནི་ཁྱི་ནང་ལོགས་ལས་ཁྱི་ཡི་ག་ལབ་དགོས་རེད། གྲོད་ཁོག་སྟོང་པ་དེ་འདྲའི་སྐྱེ་བ་ལེན་གྱི་རེད་ལབ་འདྲ་དེ་འདྲའི་གི་སྐད་ཆ་དྲང་འདྲ་ལུང་བསྟན་དྲང་འདྲ་བྱས་བསྡད་འདུག་ཨ། དངོས་གནས་བྱས་ན། མི་སྐྱེ་བ་ལེན་རྒྱུ་ལས་མི་ཁ་ཤས་བཀྲ་མ་ཤིས་རྒྱུ་རེད་དོ། ཁྱི་ལས་པའི་ཐབས་སྐྱོ་དེ་འདྲ་རེད་དོ། སྤྲང་པོ་དེ་ཚོ། སྤྲང་པོ་ཤེས་ཡོན་མེད་སྐྱོ་དེ་འདྲའི་ཐོབ་ཐོབ་ལ་རྐུབ་བཀྱག་ཅིག་རག་དུས་སུ་སོ་སོ་ཧང་སང་། ཨ་ནི་ཧམ་བཤད་དང་མ་རབས་དང་དེ་འདྲའི་གི་སྤྱི་ཚོགས་ཀྱི་རྒྱུ་དེ་ཚོ་ཟ་བཏུང་བཏང་བྱེད་བྱེད་ཉིད་ཀྱི། ཨ་ནི་དེ་གམ་བཟོས་རྒྱུ་དེ་ཨ་ནི་བེད་ཁོ་ར་ཁ་ལ་བ་ར་ཡི་དྭགས་ཀྱི་སྐྱེ་བ་འདྲ་བོ་གྲོད་ཁོག་དེ་གམ་ཁོ་ར་ཆགས་ནས་གྲོད་ཁོག་མར་བག་ཤ་ཐེབས་རོགས་བྱེད་ཀྱི་འདུག་ཧམ་པ་ཚ་དྲགས་ནས། ཨེ་འདྲས་འདྲ་བོ་ཅིག་རེད། མི་སྐྱེ་བ་དེ་འདྲས་ད་ཁྱི་ལས་ཐབས་སྡུག་ག་ད། ཁྱི་སྤང་གི་ཁ་ལག་མེད་པ་ལས་ཀ་བྱེད་ནས་མ་བྱེད་ནས་ཁོ་ཚོ་ཟ་ཡ་ཅིག་རག་ཡ་ནི་རག་འགྲོ་གོ་ད། ད་མི་འདྲ་བོ་ཅིག་ཡིན་ན། སྤྱི་པའི་རྒྱུ་ཟ་ས་ཉིད་ཀྱི་གྲོད་ཁོག་སྟོད་རུ་སྟོད་རུ་བྱེད་ཀྱི་ཡོད་ན་ད་དཔེ་ས་ས། ད་ཁྱི་ལས་མི་སྐྱེ་བ་དེ་འདྲས་སྡུག་ག་རེད་དོ། ད་འདི་ང་ཡག་པོ་མཐོང་མ་སོང་། སྐད་ཆ་དེ་འདྲས་བཤད་རྒྱུ་འདྲ་བོ་འདྲ་ལ་ར། འོ་དེ་འདྲས་བྱས། དེ་ནས་ཡག་པོ་བྱས་པ་ཡིན་ན། ད་ཡག་པོ་ལབ་ཡ་འདི་ཁྱོད་ཀྱི་ཁ་ནས་ཡག་པོ་ལབ་ཡ་འདི་འདི་རེད་ད་ཡིན་རྒྱུ། སྐྱག་རྫུན་བཤད་ནས་ཧམ་པ་བཤད་ནས་བྱས་པ་འདི་ཁོ་ལ་ཡག་པོ་ཆགས་གོ། ཐ་ན་གི་རུས་དེ་མགྱོགས་ཀྱི་ནང་ལོགས་བཙུད་པ་ཡིན་ན་ལབ་གོ་ད། ཨ་ནི་སྐྱེ་བ་ཕྱི་མ་ལ་ཨ་ནི་སྐྱེ་དམན་མཛེས་མ་དེ་འདྲས་རག་གི་རེད་ལབ། ད་སྤྱི་འཐུས་འདི་གི་སྐད་ཆ་བཤད་སྟངས་དེ་འདྲས་ཆོ་འདུག་བས། སྤྱི་འཐུས་ལབ་དགོས་རེད་ད་ག་ལབ་དགོས་ད། དེ་འདྲས་ཅིག་གི་སྐྱེ་བ་ཕྱི་མ་བུ་མོ་སྙིང་རྗེ་བོ་དེ་འདྲས་རག་གི་རེད་ལབ་དགོས་ད། ཨིན་ཇི་སྐྱེ་དམན་དེ་འདྲས་རག་གི་རེད་ལབ་དགོས་ད། ད་ག་ལབ་དགོས་ད། འདི་གམ་ལབ་དུས་ག་ལབ་དགོས་ད། སོ་སོའི་མི་རིགས་ལ་མཐོང་ཆུང་བཏང་ར། ཨིན་ཇི་སྐྱེ་དམན་རག་ན་ཡག་ག་རེད་བས། བོད་པའི་སྐྱེ་དམན་རག་ན་སྡུག་ག་རེད་བས། སྐྱེ་དམན་འཛམ་བུ་གླིང་ས་གནས་ཀྱི་ག་ས་མི་རིགས་ག་ནས་ཡོང་པ་ཡིན་ནའི་སོ་སོ་ཐུག་དང་མ་ཐུག་དེ་སོ་སོའི་གི་ལས་ལ་རག་ལས་དགོས་ར། དེ་ལ་མི་རིགས་འདི་ཡག་ག་རེད། མི་རིགས་འདི་རོགས་སྡུག་ག་རེད་ལབ་ཡ་ཡོད་མ་རེད། བྱས་ཙང་ད་ལྟ་སྤྱི་འཐུས་གོ་ག་ལ་ཡི་སྐད་ཆ་བཤད་སྟངས་འདྲ་བོ་ནས་བྱས་པ་ཡིན་ན། ཨ་ནི་ག་ལབ་དགོས་རེད། རྗེས་མ་སྐྱེ་དམན་མཛེས་མ་དེ་འདྲ་རག་གི་རེད་ད། ད་ག་ལབ་དགོས་ད། ད་འོ་འདི་ལབ་ར་ཡང་སྤྱི་བཏང་ནས་ད་ང་རང་ཚོའི་གི་བོད་ཀྱི་ལོ་ཙཱ་བ་བསོད་ནམས་ཨ་ནུ་ཐང་དྲན་སོང་། བསོད་ནམས་ཨ་ནུ་ཐང་གི་བཟའ་ཟླ་དེ་དབྱིན་ཇི་རེད། མཛེས་མ་མཛེས་རྐྱང་ཡོད། སྤུས་དག་ཡོད། གཅིག་བྱས་ན་ད་ལྟ་སྤྱི་འཐུས་གོ་ག་ལ་དེ་གི་བསོད་ནམས་ཨ་ནུ་ཐང་གི་སྐྱེ་དམན་དེ་འདྲའི་ཡག་པོ་ཡོད་རྒྱུ། ཁོ་རྦད་ཁོ་རང་ཀླད་པ་ཚོས་བསྡད་རྒྱུ། མི་ཚེ་སྐྱིད་པོ་ཕྱིན་བསྡད་རྒྱུ་དེ་ལ་ཅིག་སེམས་པ་ལ་རླུང་འགྲོ་ཞིག་ལ་འགྱོད་ཀྱི་ར། ཨ་ནི་ད་ལྟ་སྐྱེ་དམན་མཛེས་མ་དེ་འདྲ་རག་གི་ལབ་དེ་ད་ག་ཁ་ནས་ཤོར་ཡིན་གྱི་ར། ད་ལུང་བསྟན་བྱེད་དུ་ད་ཁ་ཚིག་ཉི་མ་དེ་བ་ཁར་ཅི་ཟིན་ཡ། མུན་གོ་རེད། ལ་དྭགས་རེད་ཅིག་གི་ལུང་བསྟན་དེ་འདྲ་བྱེད་དེ་ས། ཐ་ན་གུང་ཁྲན་ཞ་ར་མི་མང་གིས་ཨ་ནི་ལས་འགུལ་ལ་མཉམ་ཞུགས་བྱས་པ་ཡིན་ན། ཨ་ནི་ལྷ་སྲུང་མ་གིས་གྲོགས་པོ་བྱེད་ཀྱི་རེད་ལབ་སོང་། ང་ཡག་པོ་བྱུང་གི་རེད་འདྲ་བོ་ཅིག་ལབ་ས་ལུང་བསྟན་བྱེད་ས། ད་ལུང་བསྟན་རང་བྱེད་ས་རེད་ད། ཁ་ཤས་ནི་ཡང་ཨ་རོ་ཨ་ཚ་བྱེད་ད། དེ་ལས་མེན་ག་ལ་འགྲོ་རྒྱུ་དེ་རྗེས་ལ་སླེབས་སོང་ཨ། གནས་ཚུལ་དེ། དེ་ནས་བལ་ཡུལ་ནས་མི་གཅིག་འདུག་ཨ། ག་རེ། ག་རེ་སི་ཏ་རེད་ག་རེ་གཅིག་འདུག་ཨ། ཁོ། ད་ལྟ་ཐ་ན་གུང་ཁྲན་ཞ་ར་མི་མང་གི་ལས་འགུལ་དེ་ཚར་དུས་ཙམ་པ་ལ་ཁོ་མིག་ཅེས་མཐོང་ཡ་མེད་རྒྱུ་བརླག་འདུག་ཨ། ཅེས་མཐོང་ཡ་མེད་རྒྱུ་བརླག་འདུག་ཨ། དེ་བརླག་དགོས་ཡ་དེ་འདི་རེད་ཤག་གནས་ཚུལ་རྗེས་ལ་རག་སོང་ཨ། ཁོ་ནི་མོ་ནི་ཡ་དཔེ་སྡུག་ཅག་ན་ནི་ཕར་བྲོས་འགྲོ་ཐུག་ཤག་ནེ་པཱལ་ལ། ད་དེ་འདྲས་རེད་ད། ཐ་ན་དེ་ཚོ། ཁ་ཆག་སྣ་རལ་ཟ་རྒྱབ་ཡ་དེ་འདྲས་རྐྱང་རྐྱང་བྱུང་བསྡད་ཀྱི་རེད། ད་དེ་ལས་ལྷག་བྱུང་ཡ་ཡོད་མ་རེད། ད་དེ་འདྲས་ཡིན་གྱི་ཡིན་གྱི་ལ་ད་ལྟ་ཐ་ན་གི་སྤོ་གོ་ག་ལ་དེ་ད་ཡང་ས་ཡུ་རོབ་དེ་བ་ལ་སླེབས་ནས་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་བརྒྱབ་ནས་བསྡད་ཀྱི་འདུག་ད་ཁོས་ཀྱི་རྐུབ་བདག་ཉེས་ཐ་ན་རུ་སྐྱོ་མི་སྐྱ་ཁ་ཤས་ཅིག་ཡོད་རེད། དེ་ཚོ་ཟུར་ལ་ག་རེ་ག་ཚོད་རག་ཡོད་ན། སྤྱི་པའི་རྒྱུ་ནས་ག་ཚོད་ཀཊ་ལབ་ཀྱི་རེད། ཀ་མི་ཤན་འདྲ་བོ་ཅིག་ག་ཚོད་རག་ཡོད་ན་ར། འདི་ཧ་གོ་མ་སོང་། དཔེ་ཚོར་མཐོང་སོང་ར། དངོས་གནས་ཐབས་སྐྱོ་བོ་རེད་ད། ད་བོད་རང་བཙན་འཐབ་རྩོད་ཐོག་ལ་མ་ཤེས་བྱས་ཡང་མིན་ན་ཁོ་རང་ཚོ་རྒྱ་མི་མཉམ་པོ་ག་གམ་གི་ག་ལབ་དགོས་རེད། སྐད་ཆ་བཤད་ཀྱི་ཡོད་པ་ལབ་དགོས་རེད་ད། ནེ་གོ་སི་ཨེ་ཤན་ག་ཚོད་བྱེད་ཀྱི་ཡོད་སྐྱོ་དང་དེ་འདྲའི་སྐོར་ལ་སྐད་ཆ་མ་བཤད་པ་བྱས། ཡང་མིན་ན་བོད་ཀྱི་ཆོས་དང་རིག་གཞུང་སྐོར་ལ་སྐད་ཆ་མ་བཤད་པ་བྱས། དེ་འདྲའི་ཚབ་ལ་ཨིན་ཇི་སྐྱེ་དམན་སྙིང་རྗེ་བོ་དེ་འདྲའི་སྐོར་ལ་བཤད་དེ་ད་ག་རེ་ད་ཁོ་ད་ག་རེ་དགོས་ཡོད་ལབ་དགོས་རེད་ད། དཔེ་ཐབས་སྐྱོ་བོ་ར། སྤྱི་འཐུས་གཅིག་གི་ཁ་ནས་དེ་འདྲའི་ཐོན་ན། ས་ཡུ་རོབ་བར་དུ་སླེབས་ནས་གནམ་གྲུ་ཊི་ཀེ་ཊི་སུས་བེད་སྤྱོད་བཏང་རེད། བསམ་བློ་བཏང་ར། བོད་མི་མང་གི་བང་མཛོད་ནས་ཐོན་རྒྱུ་ར། ཡང་མིན་ན་མི་མང་གི་པེ་ཤག་ནས་མར་བཀོག་བཞག་རྒྱུ་ར། ད་དེ་འདྲའི་རང་ད་བྱེད་དགོས་ཡ་འདུག་ཨེ་སྐད་ཆ། སོ་སོའི་གི་མདོག་དེ་སྟོན་དགོས་དྲང་པོ་བཤད་པ་ཡིན་ན། དཔེ་ཐབས་སྐྱོ་བོ་འདུག་ར། དངོས་གནས་ཁོ་ར། སྤྱིར་བཏང་ནས་ང་ཞེ་དྲག་ཞེ་དྲག་ལབ་འདོད་མི་འདུག་དངོས་གནས། ལབ་ཡས་ཁོ་རང་ཉུང་པོ་འདུག་ར། ཡིན་ན་ཡང་སྐད་ཆ་དེ་འདྲའི་འདྲ་བོ་འདྲའི་ཐོན་དུས་ཙམ་པ་ལ་ཨ་ནི་གཅིག་མ་ལབ་ན་ནི་འགྲིག་གི་མི་འདུག་ཨ། སྐྱག་ལང་ལབ་ཡས་དེ་ཤོར་གི་ར། ས་ཡུ་རོབ་དེ་བ་སླེབས་ནས་ད་ལོས་ག་རེ་ལབ་ནས་འགྲིག་གི་རེད་བསམ་ནས། ག་རེ་བྱས་ལབ་ན་ཁོ་རང་གི་རྒྱབ་སྐྱོར་བ་རྐུབ་རུས་མ་ཁ་ཤས་ཅིག་ཕར་ཧྥ་རན་སི་དེ་བ་ལ་ཡོད་ར། དེ་ཚོས་ཀྱི་ལག་པ་པེག་པེག་བཏབ། ཨ་ནི་ཁྲུས་སྐད་དེ་བཤད། ཁྲུས་ཀྱི་གད་མོ་འདྲ་བོ་འདྲ་ཤོར་ནས་ཨ་ནི་པིའུ་རྐུབ་འདྲ་བོ་འདྲ་བས་སྣང་ས་ཡོད་པོ་མི་ཡིན་མདོག་མདོག་བྱེད་མཁན་འདྲ་ད། ཨོ་འདི་འདྲས་ཀྱི་ད་སྐྱག་ལང་ཤོར་ཡ་ཉེན་ཁ་ཡོད་ར། འདི་གི་བཤད་ཀྱི་ཡོད་ཞུ་ཡ་ར། ཨ་ནི་འདི་དང་མཉམ་དུ་གཅིག་འདི་ཡིན། ད་ལྟ་ང་རང་ཚོའི་གི་འཐབ་རྩོད་འདི་ད་ལྟ་བོད་འདི་རྒྱ་གི་འོག་ན་ཤོར་བ་དེ་ང་རང་ཚོ་སུ་རྒྱལ་ཁབ་སླར་གསོ་ག་འདྲས་བྱེད་དགོས་རེད་ལབ་དགོས། ཨ་ནི་ད་ལྟའི་གི་དུས་ཚོད་ལ་ཨ་ནི་འགོ་ཁྲིད་སུ་རེད་ལབ་དགོས། ད་འགོ་ཁྲིད་འདི་གི་ག་རེ་འཇོན་མ་སོང་འཇོན་སོང་འདི་གི་སྐད་ཆ་བཤད་ཡ་མ་ཤེས། སྔོན་མ་གི་མི་གི་ག་རེ་བྱས་པ་རེད་མ་རེད་ལབ་ཡ་ཡོད་མ་རེད་བ། ད་འདི་གི་སྐད་ཆ་ལས་སྐད་ཆ་ཐབས་སྡུག་ཞིག་ཏན་ཏན་བཤད་སོང་ཨ། ལྟ་ས་ནོར་ནི། མི་གི་ཤེས་ཡོན་ག་ཚོད་སྤུས་དག་པོ་ཡོད་རྒྱུ། དེ་ཚོ་ད་རྦད་ཁོ་ར་དྲན་པ་བྱས་ནས་ད་དང་པོ་ཉིད་ལ་སློབ་སྦྱོང་དང་དེ་ཚོ་ད་གཡུག་ཤི་ད། ད་ཕྱག་དེ་ག་འདྲས་འཇམ་པོ་ཡོད་རྒྱུ་དེ་འདྲས་ཡས་དོ་སྣང་བྱུང་འདུག་ཨ། ཀླད་པ་ཐབས་སྡུག་ཐབས་སྡུག་ར། དངོས་གནས་ཁོ་ར། བློ་བཟང་སེང་གེ་ཟུར་ལ་བཞག་དགོས་གོ་ར། བློ་བཟང་སེང་གེ་ཁོ་རང་གི་ཕྱག་ལས་གནང་ཡ་ལོ་10་ནང་ལོགས་ལ་གྲུབ་འབྲས་ཧྲ་ཏག་ཏག་ཐོན་ཡོད་རེད་ར། ད་ད་ལྟ་ཁོ་རང་ཡར་མར་ག་བ་ག་ས་ལ་གདན་འདྲེན་ཞུ་གི་འདུག་ཨ། ཁོ་རང་སོ་སོའི་གི་སློབ་སྦྱོང་ཡོད་པ་ལ་དཔག་པའི་ཡར་མར་གདན་འདྲེན་ཞུ་གི་རེད། སོ་སོའི་གི་གཟི་བརྗིད་སོ་སོའི་གི་འཇོན་ཐང་ཐོག་ནས་གདན་འདྲེན་ཞུ་གི་རེད། ད་ཞུ་བཅུག་ད། ད་འདི་ད་ལྟའི་གི་རང་ཚོ་དར་ནག་གི་རྙོག་དྲ་ནང་ལོགས་འཁྲུལ་དགོས་ཡ་ག་རེ་འདུག་བློ་བཟང་སེང་གེ་དང་ཁྱེད་ཚོ་བ་དེ་ས་དང་གནམ་གྱི་ཁྱད་པར་ཡང་དུས་ལས་ཀྱི་ད། ཁྱེད་རང་ཚོ་ར། ཁྱེད་རང་ཚོ་སྐད་ཆ་བཤད་དགོས་ན་སོ་སོའི་གི་དར་ནག་ནག་པོའི་སྤེན་ཚེ་གི་སྐོར་ལ་བཤད་ར། ཁྱོད་ཀྱི་ལོ་3་དང་ཕྱེད་ཀ་ནང་ལོགས་ལ་ག་རེ་འཇོན་མ་སོང་ག་བ་ནོར་འཁྲུལ་བཟོས་སོང་དེ་ཚོའི་སྐོར་ལ་བཤད། ཁྱེད་ཚོ་བློ་སེང་གེ་སྐོར་བཤད་དགོས་ཡ་ཁོ་ར་མི་འདུག་ར། དྲན་འདུག་མ་འདུག་ཅོག་ཚོགས་རེད་ཤག་དཀོན་མཆོག་སྤང་གི་གཅིག་གི་གླང་ཆེན་ཡིན་མདོག་མདོག་བྱས་དེ་འདྲའི་ཡོང་གི་ཁོ་ར་མ་རེད་བ། ར། སུ་སོ་སོ། སུ་སོ་སོའི་གི་གཅིག་འགྲོ། དཔེར་ན་ཆ་བཞག་ན་ཞི་མི་གཅིག་གི་སྟག་ཡིན་མདོག་མདོག་བྱས་ན་གད་མོ་ཤོར་ཡ་ར། ཡོང་གི་ཁོ་ར་མ་རེད་བ། ཨོ་ཁེ། ཨ་ནི་ང་ཞེ་དྲག་རང་ཞུ་ཡས་མེད། ཨ་ནི་ང་ཚོ་ཆོལ་ཁ་ལབ་ཡས་དེ་དགོས་ཡ་ཁོ་ར་མི་འདུག་དཀོན་མཆོག་དྲང་པོ་བཤད་པ་ཡིན་ན། ཆོལ་ཁའི་གི་མིང་འདི་བེད་སྤྱོད་བཏང་། གོང་ས་མཆོག་གི་མཚན་འདི་བེད་སྤྱོད་བཏང་ནས་ཨ་ནི་མི་རྐང་ཁ་ཤས་གྲོད་ཁོག་སྡུག་རོགས་བྱེད་ཀྱི་འདུག་ཁ་ཏིག་བྱེད་ན་པག་པག་ཤ་ཐེབས་ས་དཀོན་མཆོག་དེ་འདྲས་ཀྱི་མི་ཞེད་སྣང་ཚ་བོ་དེ་འདྲས་འདུག་ཞུ་ཡས་ར། ཨ་ནི་ཆོལ་ཁ་ག་རེ་ལ་ཐག་གཅོད་ནས་སོ་སོའི་གི་བསྐོས་པའི་གི་སྤྱི་འཐུས་དེ་གི་ཨ་ནི་ཁྱེད་རང་ཚོའི་ཆོལ་ཁ་དེ་ལ་སྡུག་ཅག་མ་བཟོས་མ་བཅུག་ཞུ་ཡས་ཡིན་པ། སོ་སོ་སོའི་ཀླད་པ་ཅིག་ཡོད་པ་དགོས་རེད་ར། སྤྱིར་བཏང་ནས་འཛམ་གླིང་ནང་ལོགས་ལ་འདྲེ་ལམ་དེ་འདྲས་རྒྱབ་མཁན་དེ་འདྲས་དཔོན་པོ་ཆགས་བསྡད་ཡོད་ར། ད་དཔེར་ན་ཆ་བཞག་ན་འཇར་མ་ནི་འདྲ་བོ་བྱས་ན་ཧིད་ལར་འདྲ་བོ་ར། རྒྱ་ནག་འདྲ་བོ་བྱས་ན་ཞི་ཅིན་ཕིང་འདྲ་བོ་བྱས་ར། ཨ་ནི་སྔོན་མ་ག་བ་རེད། ས་ཆ་པེ་རུ་རེད་ག་རེད་ཅིག་ལ་ཡང་བེད་ཀོ་མུ་ནིསི་ཅིག་སླེབས་ནས་མི་སྟོང་ཕྲག་མང་པོ་བསད་ནས་རོ་དེ་ཚོ་ས་བ་ལ་སྦས། ད་འདོད་མཐོང་ཡ་ཡོད་རེད་ད། རུས་ཁོག་རོ་འདུག་བཙགས་བཞག་ཤ་ཚང་མ་ལ་འབུ་གིས་ཟ་ཚར། རུས་ཁོག་རྐྱང་རྐྱང་བྱས་ནས་འདུག་ཁོ་ར་ལྟ་ཡ་ཡོད་རེད། ད་ད་ལྟ་ནོར་ཐི་ཀོ་རི་ཡ་ལས་བྱུང་གོ་རེད། རྒྱ་ནག་ལས་བྱུང་གོ་རེད། ར། དེ་འདྲའི་བྱུང་གི་བྱུང་གི་ལ་ནི་ང་རང་ཚོའི་གི་ནང་པའི་གི་རྒྱལ་ཁབ་སྤྱི་ཚོགས་ཆོས་ཀྱི་སྤྱི་ཚོགས་ཀྱི་ནང་ལོགས་ལ་ནི་རྒྱ་མི་གུང་ཁྲན་ཏང་གི་ལྟ་བ་དེ་ལ་ནི་ཁ་ལོག་ལྕེ་ལི་བཏགས་དེ་ཉིད་དེ་འདྲའི་ཁ་ཤས་ཅིག་ད་རྐུབ་བཀྱག་ཚ་བོ་ཅིག་རག་གཞན་པ་ཅེ་འཇོན་ཐང་མེད། དཀྲུག་ཤིང་རང་རྒྱབ་ནི་འདུག་འདུག་སྟེ་དེ་ད་དེ་ཡག་པོ་ཁྱོན་ནས་མ་རེད་ཞུ་ཡིན་ར། ཨོ་ཁེ་ལགས་སོ། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཆོས་ཀྱི་སྤྱི་འཐུས་རྒྱལ་ལོ། བདེན་པ་རྒྱལ་ལོ།